ཡོད་རེད་ཡོད་མ་རེད། ཡོད་ལབ་པ་རེད། བསམ་གཏན་དང་པོ་ན་ག་རེ་རེད། ཡུལ་གསུམ་གྱི་ཐམས་ཅད་ཡོད་པར་ཐལ། ཡོད་ཟེར་ན། རྟགས་གསལ་གཉིས་པ་ག་རེ་བཏང་ཡོད་རེད་ཟེར་རེད། ད་རྟགས་གསལ་ཆུང་ཆུང་རེ་བཟོ་བཞག་ན་ཡག་པོ་འདུག་བསམ་གཏན་དང་པོ་ནང་ལོགས་ལ་ཡང་དག་སྤོང་བ་བཞི་ཡོད་པར་ཐལ། འོ་རྟགས་གསལ་དེ་བཏང་ཡོད། ཡང་དག་སྤོང་བ་བཞི་ཡོད་ན། ཨ་ནི་ག་རེ་མི་དགེ་བ་མ་སྐྱེས་པ་མི་སྐྱེ་བ། སྐྱེ་བར་ག་ཟེར། ཡ། དགེ་བ་སྐྱེས་པ་འཕེལ་བ། མ་སྐྱེས་པ་མི་སྐྱེ་བ། ཡང་དག་སྤོང་བ་བཞི་དེ་ཁྱད་ཆོས། ད་འདི་ཚོ་ལབ་རྒྱུ་ཡོང་གི་རེད་ད། མི་དགེ་བ་སྐྱེས་པ་སྤོང་བ། མ་སྐྱེས་པ། མི་དགེ་བ། ཨ་ནི་མི་དགེ་བ་སྐྱེས་པ་སྤོང་བ། མ་སྐྱེས་པ་སྐྱེས་པ། མ་སྐྱེས་པ་མི་སྐྱེ་བ་ཤེས་པ་ཟེར། དང་པོ་མི་དགེ་བ་སྐྱེས་པ་དེ་ཚོ་ག་རེ། ཕར་སྤོང་བ་བྱེད། ཡང་དག་སྤོང་བ་གི་སྟེར་བ། དེ་ནི་མ་སྐྱེས་པ་མི་སྐྱེ་བར་ཤེས་པ། དགེ་བ་སྐྱེ་བ་སྤེལ་བ། མ་སྐྱེས་པ་སྐྱེ་བ་རེད་བ། དེ་ནི་བསམ་གཏན་དང་པོ་ནང་ལོགས་ལ་ཡང་། མི་དགེ་བ་སྐྱེས་པ་ན་སྤོང་བ་དང་མ་སྐྱེས་པ་དང་མི་སྐྱེ་བར་ཤེས་པ་ཡོད་པར་ཐལ། ཡོད་ན་བསམ་གཏན་དང་པོ་ནང་ལ་མི་དགེ་བ་སྐྱེས་པ་དེ་སྤངས་པ་ཡོད་པར་ཐལ། ཡོད་ན་བསམ་གཏན་དང་པོ་ནང་ལ་མི་དགེ་བ་ཡོད་པར་ཐལ། ད་གཟོད་དེ་གཏོང་དགོས་རེད། ཨ་ནི་དང་པོ་ནང་ལ་མི་དགེ་བ་མེད་པར་ཐལ། བསམ་གཏན་དང་པོ་ནང་ལ་མི་དགེ་བ་མེད་པར་ཐལ། ཁམས་གོང་མ་ལ་མི་དགེ་བ་མེད་པའི་ཕྱིར། དེ་ལས་འབྱུང་ཉིད་མི་དགེ་རྣམས། བསམ་གཏན་དང་པོ་དག་ན་མེད། ད་འདི་ཚོ་མཛོད་སྐད་ཆ་བཤད་སྟངས་རེད་བ། ཁོ་ད་ལྟ་ང་ཚོ་མཛོད་རེད་བ་འདི། བསམ་གཏན་དང་པོ་ནང་ཐམས་ཅད་ཟེར་མཛོད་འགྲོ་སྟངས་རེད་བ། བྱས་ན་བསམ་གཏན་དང་པོ་གྲུབ་མཐའ་གོང་མ་ལ་གཅིག་པ་རེད། གོང་མ་ཐམས་ཅད་ལ་མ་འདི་གཅིག་པ་འདོད་ཀྱི་ཡོད། ང་ཚོ་བདེན་བཞི་དག་བཅོས་དང་ཡ་གི་ལ་ཡོད་བ། འོ་དེ་ཡིན་དུས་ག་རེ་རེད། བྱས་ན་བསམ་གཏན་ཁམས་གོང་མ་གཉིས་ལ་མི་དགེ་བ་མེད་པའི་ཕྱིར། དེ་ལས་འབྱུང་ཉིད་ཟེར་ན། བསམ་གཏན་དང་པོ་ད་ཁམས་གོང་མ་ཡི་བསམ་གཏན་དང་པོ་ཡན་ཆད་ལ་འགྱོད་པ་ཡོད་མ་རེད། གཉིད་ཡོད་མ་རེད། ད་གཉིད་དེ་ལ་ཡང་པཎ་ཆེན་གྱི་ཚིག་བཟང་ཞིག་ཟིན་པ་རེད། ཉོན་མོངས་པའི་རང་དབང་མེད་པའི་ཨ་ནི་གཞན་དབང་དུ་སྤྱོད་པའི་གི་རང་དབང་མེད་པའི་གཉིད་དེ་མེད་པ་རེད་མ་གཏོགས། སྤྱིར་བཏང་གཉིད་ཙམ་དེ་ས་བཅུ་པ་བ་ལ་ཡོད་རེད། རྨི་ལམ་ཡོད་པའི་རྟགས་ལ་ཡོད་རེད། རྨི་ལམ་གྱི་རྟགས་ཤིག་ཡོད་རེད། མི་དགེ་བ། ད་མི་དགེ་བ་མེད་པ་གཅིག་པ་རེད། བྱས་ན་བསམ་གཏན་དང་པོ་ཡན་ཆད་ལ་མི་དགེ་ཁམས་གོང་མ་ལ་མི་དགེ་བ་མེད་པའི་ཕྱིར། མེད་ན་བྱས་ཙང་མི་དགེ་བ་སྐྱེ་བ་སྤོང་བ་དེ་མེད་པར་ཐལ། མི་དགེ་བ་སྐྱེ་རྒྱུ་མེད་པའི་ཕྱིར། འོ་འདི་རྟགས་སུ་གཏོང་བ་རེད། བྱས་ཙང་འདི་གི་དོགས་གཅོད་དེ་མཁྱེན་འཇམ་པའི་དབྱངས་ཀྱི་གསུང་ནང་ལ་ཕྱིན་ཅི་ན། ཡང་གལ་ཏེ་ཁམས་གོང་མ་གཉིས་ན་མི་དགེ་བ་མེད་པའི་ཕྱིར། དེ་དག་སྐྱེས་པ་སྤོང་བ་དང་། མ་སྐྱེས་པ་མི་སྐྱེ་བའི་ཕྱིར། བརྩོན་པ་ཡང་དག་པར་སྤོང་བ་ཉིད་ཇི་ལྟར་ཡོད་པར་འགྱུར་ཞེ་ན། བྱས་ཙང་ཁམས་གོང་མ་ན་མི་དགེ་བ་ཡོད་མ་རེད། མི་དགེ་བ་མེད་ཟེར་དུས་མི་དགེ་བ་སྐྱེ་བ་སྤང་ཡ་དང་མ་སྐྱེས་པ་ན་མི་སྐྱེ་བར་བྱེད་དགོས་ཡ་ཁོ་རང་ཡོད་མ་རེད། གཞི་ཁོ་རང་ཡོད་མ་རེད། མི་དགེ་བ་མེད་ཚར་དུས་ཨ་ནི་ག་རེ། མི་དགེ་བ་སྐྱེ་བ་ན་སྤོང་ཡ་དང་མ་སྐྱེས་པ་ན་མི་སྐྱེ་བར་བྱེད་པ་ཅིག་མི་དགོས་པའི་ཕྱིར། བྱས་ན་མེད་ན་ཨ་ནི་ཁམས་གོང་མ་ནང་ལ་ད་གིན་བསམ་གཏན་དང་པོ་ནང་ཐམས་ཅད་ཟེར་དུས་ས་བཅུ་སོ་སྐྱེ་ཐམས་ཅད་མེད་པར་ཐལ། མེད་པར་ཐལ། ཡང་དག་སྤོང་བ་བཞི་གི་ནང་ལ་དང་པོ་ཉིད་དུ་མེད་པའི་ཕྱིར། མེད་པར་ཐལ། མི་དགེ་བ་མ་སྐྱེས་སྐྱེས་པ་ན་སྤོང་བར་བྱེད་པ་དང་མ་སྐྱེས་པ་ན་མི་སྐྱེ་བར་བྱེད་པ་མེད་པའི་ཕྱིར། མེད་པར་ཐལ། མི་དགེ་བ་ཁོ་རང་མེད་པའི་ཕྱིར། སྐྱེ་རྒྱུ་ཁོ་རང་མེད་པའི་ཕྱིར། རི་བོང་རྭ་གི་སྤུན་ཀྱག་ཡིན་པའི་ཕྱིར། དེ་དོགས་གཅོད་བྱེད་པ། ད་འདི་ལ་ཡང་ལན་མཁྱེན་གྱི་ནི་གསུང་སྟངས་བྱས་པ་ཡིན། མཁྱེན་འཇམ་པའི་དབྱངས་ཀྱིས། དེ་དག་མེད་ཀྱི་ད་ག་རང་རེད། ཁམས་གོང་མ་ནི་མི་དགེ་བ་ཡོད་མ་རེད། མི་དགེ་བ་མ་སྐྱེ་ཡ་མེད་ཙང་དེ་སྐྱེ་བ་སྤོང་དགོས་ཡ་ཡོད་མ་རེད། མ་སྐྱེས་པ་ན་མི་སྐྱེ་བར་བྱེད་དགོས་ཡ་གང་ཡང་ཡོད་མ་རེད། ད་འོ་ན་འདི་ག་རེའི་ཐོག་ནས་བཞག་གི་རེད་ཟེར་ན། འོ་ན་མི་དགེ་བ་མ་སྐྱེས་པ་མི་སྐྱེ་བར་བྱེད་པ་སྐྱེས་པ་ན་སྤོང་བ་ག་འདྲ་བཞག་གི་རེད་ཟེར་ན། དེ་དག་མེད་ཀྱི་ཉོན་མོངས་པ་དང་སྙོམས་འཇུག་གི་སྒྲིབ་པ་དང་ཟག་བཅས་ཀྱི་ཆོས་རྣམས་ལ་སྡིག་པའི་གི་སྒྲར་བརྗོད་པ་དེ་དོན་དམ་པའི་མི་དགེ་བ་ཡིན་པའི་ཕྱིར་ཞེས་བྱ་བ་གསུངས་སོ། དེ་ལྟར་གོང་མའི་གི་ཉོན་མོངས་ཐམས་ཅད་སྙོམས་འཇུག་གི་སྒྲིབ་པ་ལ་སོགས་པ་དེ་ཚོ་བྲིས་ཏེ་མི་དགེ་བ་སྒྲ་བསྒྱུར་བའི་སྒོ་ནས་ལྔ་ལབ་ཀྱི་རེད་བ། དོན་དམ་པའི་མི་དགེ་བ། དོན་དམ་པའི་མི་དགེ་བ་ཡིན་སོང་ཙང་དོན་དམ་པའི་མི་དགེ་བ་ན་མི་སྐྱེས་པ་ན་ཨ་ནི་སྤོང་བར་བྱེད་པ་དང་མ་སྐྱེས་པ་དང་མི་སྐྱེ་བར་བྱེད་པ། འོ་དེ་བྱེད་ཀྱི་ཡོད་སོང་ཙང་ད་ལྟོས་ན་གོང་མའི་ཉོན་མོངས་དེ་ག་རེ་ཆགས་སོང་། མི་དགེ་བ་མ་ཡིན་ན་ཡང་དོན་དམ་པའི་མི་དགེ་བ་རེད་ཅེ་ན། དེ་གི་མ་སྐྱེས་པ་མི་སྐྱེ་བར་བྱེད་པ་སྐྱེས་པ་ན་སྤོང་བ་ཡོད་སོང་ཙང་ག་རེ་ཆགས་སོང་། ཡང་དག་སྤོང་བ་ནང་ལ་མི་དགེ་བ་མ་སྐྱེས་པ་མི་སྐྱེ་བར་བྱེད་པ་དང་སྐྱེས་པར་སྤོང་བར་བྱེད་པ་དེ་ཡོད་སྐད་ཆ་རེད། འོ་དེ། ང་ཚོ་གཅིག་གཏོང་བསྡད་ཀྱི་རེད། དེ་གཅིག་བྱས། དེ་ནས་ང་ཚོ་ད་འདྲི་བ་ད་འདི་ནས་མ་དོགས་གཅོད་རོབ་ཙམ་རོབ་ཙམ་ཕྱིན་ད་དྲན་གསོ་བླང་ཡང་ཙམ་ཅིག་ཡིན་ད། ད་ག་རེ་དེའི་འོག་ལ་ང་ཚོ་གལ་སྲིད་འདི་དོགས་གཅོད་བྱེད་དེ་ཡིན་པ་གཟུགས་མེད་པ། རྩ་བ་གང་བསམ་གཏན་བྱུང་། བསམ་གཏན་བར་ནའང་ཟེར་འགྲོ་ཚར་བ་བྱེད། དངོས་གཞི་ཁྱད་པར་ཅན་ལབ་ཀྱི་ཡོད་རེད་བ། གཟུགས་མེད་པ་གསུམ་ནའང་དེ་དང་མཚུངས་ཡན་ལག་ཟེར་དུས། གཟུགས་མེད་ན། ད་ང་ཚོ་17་མ་ཀློག་ཡོད་ནི་གཟུགས་མེད་དང་པོ་ཟེར་ན་སྔ་མ་གཉིས་དང་ཟེར་དུས་ཡང་དག་པའི་ག་རེ་རེད། རྟོག་པ་དང་དགའ་བ་གཉིས་དེ་ཡོད་མ་རེད་བ། གང་ཅི་མེད་པ་ཡི་བསམ་གཏན་གསུམ་པ་ཡན་ཆད་ལ་ཡང་དགའ་བ་མེད་མཁན་རེད་ཚར་རེད། བསམ་གཏན་གཉིས་པ་ཡན་ཆད་རྟོག་པ་མེད་མཁན་རེད་ཚར་རོ་བ། མེད་ཡིན་སོང་ཙང་བྱས་ན་གསུམ་ན། གཟུགས་མེད་པ་གསུམ་ནའང་། དེ་གསུམ་ནའང་ཟེར་ཡ་དེ་ད་གིན་དགའ་བ་དང་རྟོག་པ་གཉིས་སྤེལ་བ་དེ་ཁོ་མེད་པ་བཞག་ཅིག་དེ་དང་ཚུལ་ཡན་ལག་ཟེར་དུས་ག་ལ་ཡ། ཚུལ་ཡན་ལག་གཉིས་དེ་ག་རེ་རེད། ཨོ། ད་གིན་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ལ་ཡང་དག་པའི་ངག་ལས་ཀྱི་མཐའ་ཚོར་བ་གསུམ་སྤེལ་བྱས་ནས། ད་དེ་གང་ད་གིན་དགའ་བ་དང་རྟོག་པ་གཉིས་སྤེལ་ཡིན་པ། སྤེལ་ཡོང་དུས་ག་རེ་ཆགས་སོང་། ལྔ་དེ། ཨོ་ལྔ་པོ་དེ་ག་རེ་ལབ་སོང་། ལྔ་པོ་མ་གཏོགས་པའི་གི། ཡ། 37ནང་ལ་ལྔ་སྤེལ་ན་ག་ཚོད་ཡོད་རེད་ད། ཨོ་ཡ། 32དེ་ཡོད་རེད་བ། བྱས་ན་32ཡོད་པར་ཐལ་གཏོང་ཡིན་མོ། འདིར་ད། 32དེ་ཡོད་པར་ཐལ། ཨོ་འདིར་ད། 32ཡོད་ན། ཨ་ནི་ད་ཚེ་གར་གཏོང་དགོས་རེད། གར་སོང་ང་ཚོ་གཏོང་ཡིན་པ། བྱས་ན་གཟུགས་མེད་དང་པོ་གསུམ་གྱི་ནང་ལོགས་ལ་ཡ། ཨ་ནི་དྲན་པ་ཉེ་བར་བཞག་པ་བཞི་ཡོད་པར་ཐལ། ཨོ་འདིར་ད། དྲན་པ་ཉེ་བར་བཞག་པ་བཞི་ཡོད་ན་ཞེ་ད་ལུས་དྲན་པ་ཉེར་བཞག་ཡོད་པར་ཐལ། ད་ཚེ་དེ་གཏོང་དགོས་ཡོད་ད། ད་དེ་ཡང་ཅི་ཟེར་གཟུགས་མེད་དང་པོ་གསུམ་ན་ཚུལ་དཔེར་ན། ནམ་མཁའ་མཐའ་ཡས་ཀྱི་བསམ་བཏང་གི་ཡིན་ན། ནམ་མཁའ་མཐའ་ཡས་ལ་ཡང་སས་བསྡུས་ཀྱི་ཨ་ནི་ག་རེ་ཡོད་རེད་ཟེར་ན་ལུས་དྲན་པ་ཉེར་བཞག་ཡོད་བཞག་ཐུབ་ཀྱི་རེད། བཞག་ཐུབ་པའི་རྒྱུ་མཚན་ག་རེ་ཟེར་ན། ནམ་མཁའ་མཐའ་ཡས་ཀྱི་ཉེར་བསྡོགས་དེ་གི་ཞི་རགས་བཏགས་ཡོད་རེད། ཞི་རགས་བཏགས་ག་རེད། ནམ་མཁའ་མཐའ་ཡས་ཉེར་བསྡོགས་དེ་གི་བསམ་གཏན་བཞི་པ་ལ་རགས་པ་དང་ཨ་ནི་གཟུགས་མེད་ལ་ག་རེ་ནམ་མཁའ་མཐའ་ཡས་ལ་ཞི་བ་བཏགས་དགོས་རེད། བྱས་ན་དེ་བཏགས་ཡོང་དུས། ནམ་མཁའ་མཐའ་ཡས་ཀྱི་ཉེར་བསྡོགས་ཞི་རགས་རྣམ་ཅན་གྱི་བློ་དེ་གིས་ཉེར་བསྡོགས་དེ་གིས་བསམ་གཏན་བཞི་པ་ལ་དམིགས་རོ། ཅི་ལ་བསམ་གཏན་བཞི་པའི་གི་ད་བསམ་གཏན་བཞི་པའི་གི་ལུས་ལ་ཟེར་ན་འགྲིག་གི་རེད། ཁོ་ཡོད་རེད། མེད་པར་གྱུར་པའི་ལུས་བཞག་ཆོག་རོ། ཅི་དེ་ཡིན་ནའི་ནམ་མཁའ་མཐའ་ཡས་ཉེར་བསྡོགས་ལ་ཡང་བསམ་བཏང་པ་ཡིན་ན་དེ་ནི་ག་རེ་རེད། ཨོ་ལུས་ལ་དམིགས་པ་ཡོད་པའི་ཕྱིར། བྱས་ན་གཟུགས་མེད་ཁ་ན་ལུས་དྲན་པ་ཉེར་བཞག་མེད་ཟེར་ན། ད་ཚེ་གཉིས་པ་ག་རེ་གཏོང་དགོས་རེད་ཟེར། ལུས་དྲན་པ་ཉེར་བཞག་ད་གང་ཡིན་ལུས་དྲན་པ་ཉེར་བཞག་དེ་ལ་ཡང་སྤྱིར་བཏང་ལུས་ལ་དམིགས་པ་གཟུགས་མེད་ཁ་ན་ལུས་མེད་པའི་དེ་ཙམ་གྱི་བསམ་བཏང་གི་ཡིན་ན་ཟེར་བ་དང་། ལུས་དྲན་པ་ཉེར་བཞག་མེད་དེ་དཔེ་ཆའི་མཐའ་དཔྱོད་ནང་ལ་ག་རེ་བཀོད་རེད། ཤོག་གྲངས་25རེད་བ། ལུས་དྲན་པ་ཉེར་བཞག་མེད་དེ། ལུས་མེད་པའི་ཕྱིར་ལ་རོ། ལུས་ལ་དམིགས་པ་མེད་པའི་ཕྱིར་བསམ་བཏང་ཡང་དེ་རོ། ལུས་ལ་དམིགས་པ་མེད་དེ། ལུས་མེད་པའི་ཕྱིར་ལ་རོ། ཅི་དེ་ཙམ་བསམ་བཏང་གི་ཡིན་ན་ནི་ནམ་མཁའ་མཐའ་ཡས་སས་བསྡུས་ཀྱི་ནི་ལུས་ལ་དམིགས་པའི་ཉེར་བསྡོགས་མེད་པར་ཐལ། དྲན་པ་ཉེར་བཞག་ད་ཡོད་མ་ནི་ནམ་མཁའ་མཐའ་ཡས་ཉེར་བསྡོགས་དེ་ལ་རོ། ལུས་ལ་དམིགས་པའི་ཉེར་བསྡོགས་མེད་པར་ཐལ། ཕ་ལས་དང་པོ་ག་རེ་དེ་ནས་བསམ་བཏང་ན་འགྲིག་གི་འདུག་ལུས་ལ་དམིགས་པའི་ཉེར་བསྡོགས་མེད་པར་ཐལ། ད་ཉེར་བསྡོགས་ལ་བསམ་བཏང་ནས་བསམ་བཏང་ཡ་དེ་ཡོད་རེད། ག་རེ་ཟེར་དུས་ག་ལ་ང་ཚོ་གནས་ལྔ་པའི་ཁ་ཐུག་ལ། གནས་ལྔ་པའི་ཁ་ཐུག་ལ་ཡང་ད་ངས་རྩ་བ་འགྲོ་གི་མི་འདུག་ནམ་མཁའ་མཐའ་ཡས་ཉེར་བསྡོགས་ཀྱི་འབྲས་བུ་དེ་ལ་ཡང་ཨ་ནི་གཟུགས་ཀྱི་ཟག་པ་ཟད་པའི་ཡེ་ཤེས་བཞག་ཟག་པ་ཟད་པའི་ཡེ་ཤེས་བཞག་དགོས་རོ། དེ། ད་འགྲིག་གི་འདུག་ཟེར་མི་དགོས་ཨ་ཆེ། ད་གང་ཡིན་ལས་སླ་པོ་བསམ་བཏང་གི་ཡིན་ན་ལུས་ལ་དམིགས་པའི་ཡང་ཉེར་བསྡོགས་དེ་ནམ་མཁའ་མཐའ་ཡས་ཡིན་ནམ་མཁའ་མཐའ་ཡས་ནི་ཡོད་པའི་ཕྱིར། ལུས་ལ་དམིགས་པའི་ཉེར་བསྡོགས་ནམ་མཁའ་མཐའ་ཡས་ནི་ཡོད་པའི་ཕྱིར། ཡོད་པ་དང་ཞི་རགས་རྣམ་ཅན་བློ་དེ་གི་ལུས་ལ་དམིགས་པའི་ཕྱིར། བསམ་གཏན་དང་པོའི་བསམ་གཏན་བཞི་པའི་ལུས་ལ་དམིགས་པའི་ཕྱིར། དེ་ཞི་རགས་བཏགས་ཡིན་ཕྱིར། དེ་ལུས་ལ་དམིགས་པ་མེད་པར་ཐལ། ལུས་མེད་པའི་ཕྱིར་དེ་ཙམ་གྱི་ཁྱབ་པ་མི་འདུག་ཟེར་བ་དང་། ད་ལྟ་ག་འདྲ་རེད། ད་ལྷག་པར་དུ་བྱས་ན་གཟུགས་མེད་དང་པོ་གསུམ་ལབ་དུས་ག་ལ་ཡ་ད་རྣམ་ཤེས་མཐའ་ཡས་དེ་ཅི་ཡང་མེད་ཀྱི་ཉེར་བསྡོགས་ཀྱི་ད་གི་ཞི་རགས་རྣམ་ཅན་ཐ་ནས་དམིགས་ས་གང་མི་འདུག་བ། གཟུགས་ལ་དམིགས་ས་གང་མི་འདུག་བ། ད་གི་ང་ཚོ་ནམ་མཁའ་མཐའ་ཡས་བསམ་བཏང་གི་ནམ་མཁའ་མཐའ་ཡས་དངོས་གཞི་གི་དམིགས་པ་མེད་ན་ཡང་ནམ་མཁའ་མཐའ་ཡས་ཉེར་བསྡོགས་ཀྱི་ཨ་ནི་མ་ཞི་རགས་རྣམ་ཅན་ལ་བསམ་བཏང་ཡོད་དེ་དམིགས་པ་བཞག་ཆོག་གི་འདུག་ད་རྣམ་ཤེས་མཐའ་ཡས་དེ་ཅི་ཡང་མེད་ལ་ག་འདྲ་སེ་ཡོང་གི་རེད། ཉེར་བསྡོགས་ཀྱི་ཞི་རགས་རྣམ་ཅན་དེ་བསམ་བཏང་ཡོད་མ་རེད། དངོས་གཞི་དེ་ལས་ཀྱང་མེད་པའི་ཕྱིར། ཅེ་ན། ད་ལྟ་གཟིགས་སྟངས་ཟེར་ཡ་དེ་ལ་ཡ། སས་བསྡུས་ལ་ཡོད། གཟུགས་མེད་ཁམས་ན་ཟེར་དུས་གཟུགས་མེད་ཁམས་ན་ཟེར་དུས། སས་བསྡུས་མ་ཡིན་པ་ན་སྒྲ་དེ་ཉིད་ལ་འཇུག་པའི་སྐད་ཆ་མ་ཡིན་པ་ཅིག་རྟེན་བརྟེན་པ་གི་བསམ་བཏང་པ་ཡིན་ན་ག་རེ་གཟུགས་མེད་ཁམས་ན། ལུས་དྲན་པ་ཉེར་བཞག་མེད་དེ་གཟུགས་མེད་ཁམས་ལ་ལུས་དྲན་པ་ཉེར་བཞག་ཡོད་ན་ལུས་བཞག་ནས་དེ་ལ་དམིགས་པ་བསམ་བཏང་གི་ཡིན་ན་ཡོད་མ་རེད། སས་བསྡུས་ལ་བསམ་བཏང་མཁན་ནི་ཡོད་རེད། དེ་འདྲ་ཞིག་བསམ་ཟིན་གྱི་རེད། བསམ་གཏན་དང་པོ་ནང་ཐམས་ཅད་ག་ད་ལ་ན་ཡི་ན་སྒྲ་དེ་དེ་ཉིད་ལ་འཇུག་ནས་ནི་ག་ད་ལྟ་འདི་ལབ་པ་ནང་བཞིན་བྱས་ནས་ག་རེ་སོང་སོང་། གསུམ་ནའང་དེ་དང་ཚུལ་ཡན་ལག་ཟེར་ལ་རེད་བ། གཟུགས་མེད་པ་གསུམ་ནའང་དེ་དང་ཚུལ་ཡན་ལག་ཟེར་ཏེ། དེ་བསམ་བཏང་གི་ཡིན་གྱི་ད་ནམ་མཁའ་མཐའ་ཡས་དང་རྣམ་ཤེས་མཐའ་ཡས་དེ་ཅི་ཡང་མེད་ལ་གཟུགས་མེད་པ་ག་འདྲ་བཞག་གི་རེད། དངོས་གཞི་གི་ནི་དམིགས་པ་མེད། ཉེར་བསྡོགས་ཀྱི་ནི་དམིགས་པ་མེད་པའི་ཕྱིར། ལྟ་བ་དང་འདི་གི་རྩོད་པ་དེ། ཁྱེད་རང་ཆིངས་འཇམ་པའི་དབྱངས་ཀྱི་དེ་ནང་ལོགས་ལ་ཡ་ངས་མར་ཀློག་བྱས་ན་དེ་ནི་ཁྱེད་རང་ཚོ་དྲག་གི་རེད་བ། ཁྱེད་འདི་དོགས་གཅོད་ཚང་མ་དཔེ་ཆ་ནང་ལ་ཡོད་རེད་ཚང་མ། དེ་ནི་ང་ཚོ་ཡི་མང་ཆེ་བྱས་ན་དཔེ་ཆ་འདི་ཀློག་གི་ཡོད་མ་རེད། དཔེ་ཆ་འདི་མར་ཀློག་ཡོང་དུས་དེ་ནི་དོགས་གཅོད་ཚང་མ་ཡར་སློང་ཐུབ་ཀྱི་ཡོད་མ་རེད། དེ་ནི་ནག་ཁུང་ཆགས་བསྡད་དེ་རེད། ཚང་མ་དཔེ་ཆ་ནང་ལ་ཀློག་ཐུབ་ཀྱི་ཡིན་ན་དཔེ་ཆ་ཡག་པོ་ཀློག་དཔེ་ཆ་ཡག་པོ་ལྟ་མཁན་ཡིན་ན་ཚང་མ་ནང་ལ་ད་མཁས་པ་གོང་མ་ཚོ་གི་དཔེ་དེ་ཆ་ཚང་དོགས་གཅོད་ག་རེ་ཟེར་གནང་ནས་ཡིག་ཐོག་ལ་བཞག་བཞག་ཡོད་རེད། དེ་ཚེ་ང་ཚོ་གི་ད་ཕར་ལྟ་ཐུབ་དགོས་འདུག་བ། ཁྱེད་རང་ད་འདི་རེད་འདི་འོ་ན། གཟུགས་མེད་ན་ལུས་དྲན་པ་ཉེར་བཞག་ཇི་ལྟར་ཡོད་པར་འགྱུར་ཏེ། ད་ད་གི་དོགས་གཅོད་དེར་ག་འདྲ་སེ་ཆགས་ཀྱི་རེད། ག་འདྲ་སེ་ཡོད་རེད། ཅེ་ན་གསུང་ནའང་དེ་དང་ཚུལ་ཡན་ལག་གཟུགས་མེད་པ་གསུང་དེ་དང་ཚུལ་ཡན་ལག་ག་འདྲ་སེ་ཡོད་རེད། ལྔ་པའི་བའི་32ཡོད་རེད་བ། ཅེ་ན་ལུས་དྲན་པ་ཉེར་བཞག་ག་འདྲ་སེ་ཡོད་རེད། ད་དོགས་གཅོད་བྱས་ཡོང་དུས། ལུས་དྲན་པ་ཉེར་བཞག་ནི་ལུས་ལ་དམིགས་པའི་ཤེས་རབ་ཡིན་ན། དེ་དག་རང་ས་ན་མེད་པའི་ཕྱིར་དང་། གཟུགས་མེད་དངོས་གཞིའི་དགེ་རྣམས་ཀྱི། སྤྱོད་ཡུལ་ཟག་བཅས་འོག་མ་མིན་ཞིང་། ཅེ་ན་གཟུགས་མེད་པའི་དངོས་གཞི་གི་འོག་མ་གི་ཟག་བཅས་ཀྱི་ཆོས་ལ་དམིགས་ཀྱི་མ་རེད་ལབ་ཡོད་རེད། ད་འོ་ན་བྱས་ན་ག་འདྲ་ཟེར་ཡོད་རེད། ཞེས་འབྱུང་བའི་འོག་མ་ལ་མི་དམིགས་པའི་ཕྱིར་རོ་ཞེ་ན། དེ་དོགས་གཅོད་དེར་ད། ད་འདི་ལ་ལན་རྒྱག་ཡོད་རེད། ཆིངས་འཇམ་དབྱངས་ཀྱིས་ལན་རྒྱག་ཡོད་རེད། གཟུགས་མེད་ན། གཟུགས་མེད་རང་ས་ན་གཟུགས་མེད་ཀྱང་། ནམ་མཁའ་མཐའ་ཡས་ཀྱི་ཉེར་བསྡོགས་ལ་བརྟེན་པའི་གི་དྲན་པ་ཉེར་བཞག་ད་ད་གི་འོ་དེ་ནམ་མཁའ་མཐའ་ཡས་ཉེར་བསྡོགས་ད་གི་ང་ཚོ་ལབ་ཡིན་པ་བྱས་ན། ནམ་མཁའ་མཐའ་ཡས་ཉེར་བསྡོགས་ངོ་བོར་གྱུར་པའི་དྲན་པ་ཉེར་བཞག་ཡོད་རེད། དེ་གིས་ནི་གཟུགས་ལ་དམིགས་པ་རེད། ད་ཡིན་ན་ད་གིན་ང་ཚོ་རྟགས་གསལ་གཉིས་པ་ག་རེ་བཏང་ཡིན་པ། དེ་བཞག་ཐུབ་ཀྱི་འདུག་བ། ད་གཟུགས་མེད་ཀྱི་དངོས་གཞི་ནམ་མཁའ་མཐའ་ཡས་དངོས་གཞི་དང་། དེ་གིན་ད་ག་ནང་བཞིན་རྣམ་ཤེས་མཐའ་ཡས་དེ་ཅི་ཡང་མེད་ཀྱི་སས་བསྡུས་ཀྱི་ད་ཉེར་བསྡོགས་ཡིན་ན་འདྲ་དངོས་གཞི་ཡིན་ན་དེ་གི་ལུས་ལ་དམིགས་པའི་དྲན་པ་ཉེར་བཞག་ག་རེ་བཞག་གི་ཡིན་པ། འོ་ད་དེ་དེ་ལས་འོང་ད་ཅི་ད་དེ་ག་ལན་དུ་རྒྱག་གི་འགྲོ། གཟུགས་མེད་རང་ས་ན་གཟུགས་མེད་ཀྱང་། ནམ་མཁའ་མཐའ་ཡས་ཀྱི་ཉེར་བསྡོགས་ལ་བརྟེན་པའི་དྲན་པ་ཉེར་བཞག་དགེ་བ་ཟག་བཅས་ཀྱི་བསམ་གཏན་བཞི་པའི་གི་གཟུགས་ཟག་བཅས་ལ་དམིགས་པའི་ཕྱིར་དང་། འོག་མ་ལ་མི་དམིགས་པར་བཤད་པ་ནི་ཅེ་ན་ད་གིན་ང་ཚོ་གཟུགས་མེད་དངོས་གཞིའི་དགེ་རྣམས་ཀྱི་སྤྱོད་ཡུལ་ཟག་བཅས་འོག་མ་མིན་ཟེར་ཡ་དེ་གི། ཅེ་ན་གཟུགས་མེད་པའི་དངོས་གཞིའི་དགེ་བ་རྣམས་ཀྱི་གི་སྤྱོད་ཡུལ་དེ་ལ་དམིགས་པ་དེ་ལ་ཡང་ཨ་ནི་ག་རེ་ཟེར་བ། ཟག་བཅས་འོག་མ་མིན་ཟེར་ནས་འོག་མིན་གྱི་སས་བསྡུས་ཀྱི་ཟག་བཅས་ཀྱི་རིགས་གང་ཡིན་པ་དེ་ཚོ་དངོས་གཞིའི་དགེ་བ་དམིགས་ཀྱི་མ་རེད་ཟེར་ཡ་གི་དོན་དག་ག་རེ་རེད་ཟེར་ཅེ་ན། འོག་མ་ལ་མི་དམིགས་པར་བཤད་པ་ནི་དངོས་གཞིའི་དགེ་བ་ཟག་བཅས་ལ་མི་དམིགས་པ་ཡིན་ལ། དངོས་གཞི་ཡང་དགེ་བ་ཟག་བཅས་བྱེད། ཡུལ་དེ་ལ་ཡང་ཟག་བཅས་བཞག་ནས་ཨ་ནི་མི་དམིགས་པ་ཡིན་གྱི། ཡིན་ལ། གཟུགས་མེད་དང་པོ་གསུམ་གྱི་དངོས་གཞིའི་དགེ་བ་ཟག་བཅས་ཟག་མེད་ཀྱི། བསམ་གཏན་ས་དྲུག་ལ་བརྟེན་པའི་གི་ཟག་མེད་ཀྱི་སྡོམ་པ་ལ་དམིགས་པའི་ཕྱིར། ད་འདི་རེད། ད་འདི་གནད་འགག་ཞེ་པོ་རེད་མཛོད་དེ། ཅེས་འདི་ཡང་མཛོད་ཀྱི་ཐུན་མོང་མ་ཡིན་པའི་གདམས་མ་ཤེས་ན་ལབ་ཐུབ་ཀྱི་མི་འདུག་བ། བྱས་ན་ད་གིན་ང་ཚོ་རྟགས་གསལ་ག་རེ་བཏང་དགོས་ཟེར་ན་ཅིག་གཟུགས་མེད་དངོས་གཞིའི་དགེ་རྣམས་ཀྱི་སྤྱོད་ཡུལ་ཟག་བཅས་འོག་མ་མིན། ད་ད་ན་མ་ཤེས་འོག་ལ་ཡོང་གི་རེད། ང་ཚོ་ག་ཟེར་དགོས་རེད། རྣམ་ཐར་བརྒྱད་ཁ་ཐུག་ལ་ཡོང་གི་རེད། དངོས་གཞི་གི་འོ་དེ་དམིགས་པ་ཡོད་མེད་ཀྱི་དོགས་གཅོད་ཡོང་གི་རེད། བྱས་ན་ད་ནི་འདི་ཁ་ཐུག་བྱས་ན་ལན་ག་རེ་རྒྱག་དགོས་འདུག་ཟེར་དུས། གཟུགས་མེད་དང་པོ་གསུམ་གྱི་དངོས་གཞིའི་དགེ་བ་ཟག་བཅས་ཀྱི། ད་གིན་གྱི་ལབ་པ་ནང་བཞིན་བྱས་ནས། གཟུགས་མེད་དངོས་གཞིའི་དགེ་རྣམས་ཀྱི་སྤྱོད་ཡུལ་ཟག་བཅས་འོག་མ་མིན་ཟེར་ཡ་གི་གཟུགས་མེད་དངོས་གཞིའི་དགེ་བ་ཟག་བཅས་རྣམས་ཀྱི་གི་སྤྱོད་ཡུལ་དེ་ལ་དམིགས་པ་དེ་ལ་འོག་མ་གི་ཟག་བཅས་ཡོད་མ་རེད་ལབ་ཡོད་རེད། ཟག་མེད་མེད་པ་རེད་གསུངས་མི་འདུག་མེད་ཡིན་སོང་ནི་ཟག་མེད་ཀྱི་གཟུགས་ཡོད་རེད། བྱས་ན་ཟག་མེད་ཀྱི་གཟུགས་ལ་དམིགས་པ་ཡོད་རེད། འོ་དེ། བྱས་ན་ས་དྲུག་ལ་བརྟེན་པའི་ཟག་མེད་ཀྱི་སྡོམ་པ་ལ་དམིགས་པའི་ཕྱིར་དང་། སྲིད་རྩེ་ཡི་ཕྱིར་ལ་དགེ་བ་ཟག་བཅས་ཀྱི། བསམ་གཏན་ལ་བརྟེན་པའི་ཟག་མེད་ཀྱི་སྡོམ་པ་ལ་དམིགས་པའི་ཕྱིར་དང་། དེ་ལྟར་མྱོང་འགྱུར་ཡིད་གཟུགས་སུ་འདོད་པའི་ཕྱིར་རོ་ཞེས་རྒྱལ་པོའི་སྲས་ཀྱིས། ད་སློབ་དཔོན་རྒྱལ་པོའི་སྲས་ཀྱིས་མཛོད་ཀྱི་འགྲེལ་བཤད་དོན་གསལ་ཡོད་རེད་བ། དེ་ནང་ལ་ཕྱེ་ཡོད་རེད། ད་དེ་ནི་ད་ག་ལ་སོང་། ཨོ། ད་དེ་ན། བྱས་ན་གསུངས་ནའང་དེ་དང་ཚུལ་ག་རེ་ཟེར། གསུངས་ནའང་གཟུགས་མེད་པ་གསུངས་ནའང་དེ་དང་ཚུལ་ཡན་ལག་ཟེར་བའི་ཁ་ཐོག་ལ། བྱས་ན་གཟུགས་མེད་དང་པོ་གསུམ། གསུམ་གྱི་སས་བསྡུས་ནང་ལོགས་ལ་ཡང་དྲན་པ་ཉེ་བར་བཞག་པ་བཞི་ཡོད་གསུངས་ཡོད་རེད་བ། ཡོད་ན། ལུས་དྲན་པ་ཉེར་བཞག་ག་འདྲ་སེ་ཡོད་རེད་ཟེར་དུས། ཆིངས་འཇམ་པའི་དབྱངས་ཀྱི་གསུང་སྟངས་ལ་བྱས་ཡོང་དུས་ག་ལ་སོང་། བྱས་ཙང་གཟུགས་མེད་དངོས་གཞི་ད་ད་གིན་ནམ་མཁའ་མཐའ་ཡས་ཉེར་བསྡོགས་ལ་ནི་འགྲིག་པ་བྱེད། ད་དངོས་གཞི་ལ་དང་ནམ་མཁའ་མཐའ་ཡས་དངོས་གཞི་དང་ཅི་ཡང་མེད་དངོས་གཞི་དེ་གི་ངོ་བོར་གྱུར་པའི་ལུས་དྲན་པ་ཉེར་བཞག་ག་རེ་བཞག་དེ་གི་དམིགས་པ་བྱེད་པའི་ལུས་དེ་ག་རེ་བཞག་ལུས་དེ་ལ་ཡང་ཟག་བཅས་ལ་བསམ་བཏང་གི་ཡིན་ན། བྱས་ཙང་དེ་གཟུགས་མེད་དངོས་གཞིའི་དགེ་རྣམས་ཀྱི་སྤྱོད་ཡུལ་ཟག་བཅས་འོག་མ་མིན་ཟེར་ཏེ། གཟུགས་མེད་དངོས་གཞིའི་དགེ་བ་རྣམས་ཀྱི་འོག་མིན་གྱི་ཟག་བཅས་ཀྱི་ཆོས་ལ་དམིགས་ཀྱི་མ་རེད་ཟེར་ནས་གསལ་པོ་གསུངས་ཚར་རོ། གསུངས་ཡོད་ནི་ད་དེ་ལ་བྱས་ཙང་ཆིངས་ཀྱི་གསུང་ཆིངས་འཇམ་པའི་ལན་ག་རེ་བརྒྱབ་པ་ཟེར་ན། ཟག་བཅས་ལ་མ་དམིགས། བསམ་གཏན་ས་དྲུག་ལ་བརྟེན་པའི་གི་དངོས་གཞི་ཟག་མེད་ཀྱི་ད་ངོ་བོ་ ལོངས་སྤྱོད་པ་ལ་ནི་འགྲིག་གི་འདུག་ཉིད་ག་ཚོད་ཟག་མེད་ཀྱི་སྡོམ་པ་ཡོད་རེད། འོ་ཟག་མེད་ཀྱི་སྡོམ་པ་ལ་མིང་གི་རེད། ཟག་མེད་ཀྱི་སྡོམ་པ་དེ་རྣམ་པར་རིག་བྱེད་མ་ཡིན་པའི་གཟུགས་རེད། འོ་དེ་ལུས་ཀྱང་འགྲིག་ཡོད་རེད། འོ་དེ་དམིགས་པ་ཡིན་སོང་ཙང་ལུས་ལ་དམིགས་པའི་དྲི་མ་འདུ་བྱེད་ཡོད་རེད། དེ་ད་མཛོད་ཀྱི་ལན་རྒྱག་སྟངས་དེ་རེད་ཤག་ད་ཡིན་ད་ལྟ་ང་ཚོ་པེ་ཅིང་གི་ཐག་གཅོད་ནང་ལ་ག་ལ་སོང་། གཟུགས་མེད་ཁམས་ན་ལུས་ལ་དམིགས་པའི་དྲི་མ་འདུ་བྱེད་མེད་པའི་ཕྱིར། འོ་གསུང་ཡ་དེ་ད་གི་སས་བསྡུས་ལ་མ་རེད། གཟུགས་མེད་ཁམས་ན་ལུས་བཞག་ནས་དེ་ལ་དམིགས་པའི་དྲི་མ་འདུ་བྱེད། འོ་དེ་ཡོད་རེད་པས་ཟེར་ན་དེ་ཡོད་མ་རེད། སས་བསྡུས་ལ་ཡོད་རེད། ཁྱོད་ད་གི་མཛོད་ལུགས་བཤད་སྟངས་ནང་བཞིན་བྱས་ནས། འོ་དེ་འདྲ་ཟེར་ཙང་ཟིན་དགོས་འདྲ་ཅིག་འདུག་ཨ། ཡ་ད་འདི་དོགས་གཅོད་འདི་འདྲ་ཅིག་དེ་གཅིག་བཞག་ཞུ་ཡ། ད་ང་ཚོ་འདི་ཁ་ཐོག་ལ་རྟགས་གསལ་གཉིས་པ་དེ་ལ་དོགས་གཅོད་བྱེད་ཡ། གཉིས་པ་དེ་ལ་ད་ཁ་སང་འདི་གསལ་པོ་ཅིག་ལབ་མེད་བསམ་བསམ་ཅིག་ཡོད། ད་ལན་འདི། ག་རེ་སོ་བྱང་ཆུབ་སོ་བདུན་པོ་དེ་འདོད་ན། འོ་འདོད་ན་ག་ཚོད་ལ་ཡིན་པ། རྫས་རྒྱུད་ནང་ལ་འདོད་པ། དངོས་པོ་ཀུན་བཏུས་བྱེད་ཀྱི་ཡིན་ན་རྫས་རྒྱུད་ནང་ལ་འདོད་པ་དང་། དངོས་པོ་འོག་མ་མཛོད་ལུགས་བྱེད་ཀྱི་ཡིན་ན་རྫས་རྒྱུད་ནང་ལ་འདོད་པ། དེ་ལ་མ་བསམ་བློ་བཏང་ན་ང་ཚོ་སྟབས་བདེ་པོ་ཅིག་འདི་འདྲ་ཡོང་གི་འདུག་བ། ད་ངས་འདི་འདྲ་ཞིག་མ་བྲིས་བཞག་ཡོད། བྱས་ཙང་མིའི་སྒོ་ནས་རྫས་སུ་བརྗོད། དད་དང་བརྩོན་འགྲུས་དྲན་པ་དང་། ཤེས་རབ། ནི་ག་རེ། ཏིང་འཛིན་བཏང་སྙོམས་དགའ། རྟོག་དང་རྫུ་འཕྲུལ་ཤིན་ཏུ་སྦྱངས་ལ་རོ། དད་པ་ནང་ལ་བརྒྱད། བརྩོན་འགྲུས་ནང་ལོགས་ལ་ཡ་བརྒྱད། འོ་དད་པ་ནང་ལ་གཉིས་རེད། དད་པ་ནི་འདོད་མཁན་ག་ཚོད་ཡོད་རེད། གཉིས། དད་པ་ནི་འདོད་མཁན་བྱང་ཆུབ་སེམས་དད་པ་འདོད་མཁན་གཉིས་ག་རེ་རེད་ཟེར་དུས་དབང་པོ་ལྔ་ཡི་ནང་ལ་དབང་རྟོག་གཉིས་ཡོད་རེད་བ། དབང་རྟོག་གཉིས་ཀྱི་ནང་ལོགས་ལ་ཡ་དད་པ་གཉིས་ཡ་ཡོད་རེད། དབང་པོ་ལྔ་དང་རྟོག་ལྔ་ནང་ལ་དད་པ་བགྲང་ཡ་གཅིག་པ་རེད་བ། ཁོ་བགྲང་ཡ་གཅིག་པ་རེད། དེ་ནས་གཅིག་དབང་པོ་དང་གཅིག་རྟོག་བཞག་གི་རེད་བ། བྱས་ཙང་དབང་རྟོག་གཉིས་ཀྱི་ནང་ལ་དད་པ་གཉིས་ཡོད་རེད་བ། དད་པ་ནང་ལ་གཉིས་བྱས། ད་གཉིས་པ་དེ་ལ་བརྩོན་འགྲུས་ནང་ལ་བརྒྱད་ཡོད་རེད། བརྩོན་འགྲུས་ནང་ལ་བརྒྱད་ག་རེ་རེད་ཟེར་དུས། ཡ། བརྩོན་འགྲུས་ནང་ལ་བརྒྱད་ག་རེ་བཞག་གི་ཡིན་པ་ང་ཚོ། བརྩོན་འགྲུས་ནང་ལ་བརྒྱད་ག་རེ་བཞག་དགོས་རེད་ཟེར་དུས་སྐབས་ལ་ཡ། དཔེར་ན། བརྩོན་འགྲུས་ཡང་དག་འཇུག་ཅེས་བྱ། འཇུག་ཅེས་བྱ་ཟེར་དུས་སྐབས་ལ་ག་རེ་ཡིན་པ། ཡང་དག་སྤོང་བ་བཞི་པོ་དེ་ག་རེ་ཡིན་པ། བརྩོན་འགྲུས་ཡིན་པ། བཞི་རེད་བ། ད་དབང་རྟོག་གཉིས་ཀྱི་ནང་ལ་བརྩོན་འགྲུས་གཉིས་ཡོད་རེད་བ། དབང་པོ་ནང་ལ་བརྩོན་འགྲུས་གཅིག་རྟོག་ནང་ལ་བརྩོན་འགྲུས་གཅིག་ཡོད་རེད་བ། ག་ཚད་རེད། བཞི་སྒང་ལ་ཡ། དྲུག་རེད་ཚར་སོང་ཨ། འདུག་སེ་བྱས། དེ་ནས་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ལོགས་ལ་ཡ་ག་རེ་ཆགས་སོང་། ཡང་དག་པའི་རྩོལ་བ། ག་རེ། ཡང་དག་པའི་རྩོལ་བ་རེད་བ། ཨ་ནི་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ལ་ཡང་དག་པའི་རྩོལ་བ་བརྒྱད། བྱང་ཆུབ་ཡན་ལག་བདུན་ནང་ལ་བརྩོན་འགྲུས་ཡང་དག་བྱང་ཆུབ་ཡན་ལག་གཉིས་བརྒྱབ་ན་ག་ཚད་རེད་སོང་། འོ་དེ་རེད་ད། བརྩོན་འགྲུས་ནང་ལ་བརྒྱད་བྱས། ད་ག་རེ་ལས་སོང་། འོ་དྲན་པ་ནང་ལ་བཞི། དྲན་པ་ནང་ལ་བཞི་ག་ད་གིན་གཅིག་པ་རེད། དབང་རྟོག་གཉིས་ཀྱི་ནང་ལ་དྲན་པ་གཉིས་ཡོད་རེད་བ། དབང་པོ་ལྔ་ནང་ལ་དྲན་པ། རྟོག་ལྔ་ནང་དྲན་པ། དབང་རྟོག་གཉིས་ཀྱི་ནང་དྲན་པ་གཉིས་བྱས། དེ་ནས་ད་གིན་ང་ཚོ་དྲན་པ་ཡང་དག་བྱང་ཆུབ་ཡན་ལག་ལྔ་རེད། འོ། བྱང་ཆུབ་ཡན་ལག་བདུན་ནང་ལ་དྲན་པ་ཡང་དག་བྱང་ཆུབ་ཡན་ལག་ཨ་ནི། འཕགས་ལམ་ཡན་ལག་བརྒྱད་ནང་ལ་ཡང་དག་པའི་ག་རེ། ཡང་དག་པའི་དྲན་པ། ཡང་དག་པའི་དྲན་པ། འོ་ཡང་དག་པའི་དྲན་པ་དེ་བྱང་ཆུབ་ཡན་ལག་བདུན་ཡང་དག་པའི་དྲན་པ་ཡོད་རེད་བ། འཕགས་ལམ་ཡན་ལག་བརྒྱད་ནང་ལ་ཡང་དྲན་པ་ཡང་དག་བྱང་ཆུབ་ཡན་ལག་ཡོད། འོ་དྲན་པ་ཡང་དག་བྱང་ཆུབ་ཡན་ལག་དང་ཡང་དག་པའི་དྲན་པ། འཕགས་ལམ་ཡན་ལག་བརྒྱད་ནང་དྲན་པ་དང་བྱང་ཆུབ་ཡན་ལག་བདུན་ནང་ལ་དྲན་པ་རེ་རེ་ཡོད་རེད། དེ་གཉིས་བརྒྱབ་ན་ག་ཚོད་རེད། དྲན་པ་ནང་ལ་ག་ཚོད་འདུག་བཞི་བྱས། དེ་ནས་ག་ཚོད་འགྲོ་སོང་ད། ཨོ། ད་ཤེས་རབ་ནང་ལ་བརྒྱད་ཡོད་རེད། ཤེས་རབ་ནང་ལ་བརྒྱད་ག་རེ་ཡོད་རེད་ཟེར་དུས། དྲན་པ་ཉེར་བཞག་ཤེས་རབ་དེ་སུ་ལ་རེད་བ། ཨོ། དྲན་པ་ཉེ་བར་བཞག་པ་ཅིག་ལ་ཤེས་རབ་བཞག་རེད་བ། ད་གཙོ་བོ་བྱས་ན་ཡན་ལག་སྒྲ་ལབ་པ་རེད། གཙོ་བོ་དེ་རེད་ད། དེ་ནས་ག་རེ་རེད། དབང་རྟོག་གཉིས་ཀྱི་ནང་ལོགས་ལ་ཡང་ཤེས་རབ་གཉིས་ཡོད་རེད་བ། དབང་པོ་ལྔ་ནང་ལ་ཤེས་རབ་ཡོད་རེད། རྟོག་ལྔ་ནང་ལ་ཤེས་རབ་ཡོད་རེད་བ། ག་ཚོད་རེད་སོང་། ལྔ། དེ་གི་བཞི་དྲན་པ་ཉེ་བར་བཞག་པ་བཞི་སྒང་ལ་ཡང་ཨ་ནི་ག་རེ་སོ་སོ། དབང་རྟོག་གཉིས་ཀྱི་ནང་ལོགས་ལ་ཡང་ཤེས་རབ་དང་ཨ་ནི་ག་རེ་ཤེས་རབ་གཉིས་བརྒྱབ་སོང་ན་དྲུག་རེད་ཚར་སོང་། འཕགས་ལམ་ཡན་ལག་བརྒྱད་ནི་ཡང་དག་པའི་ལྟ་བ། བྱང་ཆུབ་ཡན་ལག་བདུན་ནང་ལ་ཡང་ཆོས་རབ་ཏུ་རྣམ་པར་འབྱེད་པའི་བྱང་ཆུབ་ཡན་ལག་ཨོ་ག་ཚོད་རེད་སོང་། ཨོ་དེ་བརྒྱད་དེ་རེད་ད། ཤེས་རབ་ཀྱི་དབང་རྟོག་གཉིས་བྱས། དྲན་པ་ཉེ་བར་བཞག་པ་བཞི་བྱས། ཨ་ནི། འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ལ་ཡང་དག་པའི་ལྟ་བ་བྱས། བྱང་ཆུབ་ཡན་ལག་བདུན་ནང་ལ་ཡང་ཆོས་རབ་ཏུ་རྣམ་པར་འབྱེད་པའི་བྱང་ཆུབ་ཡན་ལག་བྱས། བརྒྱད་རེད་ཚར་སོང་ཨ། ད་ཏིང་ངེ་འཛིན་ནང་ལ་ག་ཚོད་ཡོད་རེད། ཏིང་ངེ་འཛིན་ལ་བརྒྱད་ཡོད་རེད། ཏིང་ངེ་འཛིན་ལ་བརྒྱད་ག་རེ་རེད། ད་ཏིང་ངེ་འཛིན་ལ་བརྒྱད་ག་རེ་ཡོད་ཟེར་ང་ཚོ་དེ་ཡིན་པ། རྫུ་འཕྲུལ་རྐང་པའི་ཏིང་འཛིན་དང་། རྫུ་འཕྲུལ་གྱི་རྐང་པ་བཞི་དེ་ལ་ག་རེ་རེད། ཏིང་ངེ་འཛིན་བྱས། དེ་ནས་ད་ག་ནང་བཞིན་གྱི། དབང་རྟོག་གཉིས་ཀྱི་ནང་ལ་ཏིང་ངེ་འཛིན་གཉིས་ཡོད་རེད་བ། དབང་རྟོག་གཉིས་ཀྱི་ནང་ལ་ཏིང་ངེ་འཛིན་གཉིས་བྱས། དེ་ནས། ག་རེ་རེད། ཡང་དག་པའི་འཕགས་ལམ་ཡན་ལག་བརྒྱད་ཀྱི་ནང་ལ་ཡང་ཡང་དག་པའི་ཏིང་ངེ་འཛིན་ཡོད་རེད་བ། བྱང་ཆུབ་ཡན་ལག་བདུན་གྱི་ནང་ལ་ཡང་ཏིང་ངེ་འཛིན་བྱང་ཆུབ་ཡང་དག་ཡོད་རེད་བ། འོ་ད་དེ་བྱས། བརྒྱད་རེད་ཚར་སོང་། ད་ག་བ་ལ་སོང་། ད་དེ་སྒང་ལ་དེ་རེད། ད་བཏང་སྙོམས་དང་ཨ་ནི་ག་རེ་ཟེར་སོང་། དགའ་བ་དང་རྟོག་པ་དང་ཚུལ་ཁྲིམས་ནང་ལོགས་ལ་ཡང་གསུམ་ཡོད་རེད། རྟོག་པ་ཁོ་རང་འགྲམ་ཆུ་བྱེད། ཚུལ་ཁྲིམས་ནང་ལ་གསུམ་ག་རེ་ཡོད་རེད་ཟེར་དུས། ཚུལ་ཁྲིམས་ནང་ལོགས་ལ་ཡང་ཡང་དག་པའི་ངག་ལས་ཀྱི་མཐའ་ཚོར་བ་གསུམ་ཡོད་རེད་བ། དེ་རེད། ད་དེ་ནི་ཤེས་བཞིན་ཁོ་རང་འགྲམ་ག་ཚད་རེད་སོ། འོ་མིའི་སྒོ་ནས་རྫས་སུ་སྤྱོད། འོ་རེད་ཤག་ཡ་དེ་བར་དུ་ང་ཚོ་དེ་བྱེད། བྱས་ན་མ་བསྡུས་ཚུལ་དེ་བྱེད།